ཡ་གྲོགས་པོ་རྣམ་པ། ད་དེ་རིང་ཡུ་ཊུབ་གི་ནང་ནས་བརྙན་ཕབ་ལེན་བྱས་ཚར་བའི་རྗེས་ལ་བརྙན་དེ་སྒྲ་ལ་བསྒྱུར་བ། དེའི་ཐབས་ཤེས་དེ་གཅིག་བཤད་གི་ཡིན། ད་དེ་ལ་ཐབས་ཤེས་མང་པོ་རེད་དེ། དེའི་ནང་ནས་གཅིག་བཤད་རྒྱུ་ཡིན། ད་འདི་ལ་མཉེན་ཆས་ཁ་ཤས་ཅིག་མར་ཕབ་ལེན་བྱས། ཕབ་ལེན་བྱས་ཚར་བའི་རྗེས་ལ་དེ་ནང་ཁྱེད་རང་གི་གློག་ཀླད་ནང་ལ་ཡར་འཇུག་བྱས། དེ་བྱེད་དགོས་གི་འདུག་དེ་ཚར་སོང་ན། དེ་ནས་འདི་ཚང་མ་བརྙན་དེ་སྒྲ་ལ་བསྒྱུར་རྒྱུ་དེ་འགོ་རྩོམ་རྒྱུ་རེད། ད་དོན་དག་དེ་རེད། ཐེངས་དང་པོ་ངས་བརྙན་དེ་ཕར་སྒྲ་ལ་ཕབ་བསྒྱུར་བྱེད་སྟངས་ཀྱི་རིམ་པ་དེ་གཅིག་བཤད་རྒྱུ་ཡིན། དེའི་རྗེས་ལ་དེ་ནས་མཉེན་ཆས་དེ་ཚོ་ཕབ་ལེན་བྱེད་སྟངས་ཀྱི་སྐོར་དེ་བཤད་རྒྱུ་ཡིན། བརྙན་གཅིག་ཕབ་ལེན་བྱེད་དགོས་ན་ཐོག་མར་ང་ཚོ་ཕ་ཡར་ཕོག་སི་ལ་འགྲོ། Tired, worried, and frustrated. འདི་སྲིད་འཛིན་བྷའི་ཌེན་གྱི་གཏམ་བཤད་རེད། སྲིད་འཛིན་བྷའི་ཌེན་གྱི་གཏམ་བཤད་འདི་མར་ཕབ་ལེན་ཡིན། ཕབ་ལེན་བྱས་པའི་སྐབས་དེ་ལ་དང་པོ་འདིའི་ནང་ན་སྣ་ཁ་མང་པོ་རེད་དེ། འདིའི་ནང་ནས་སྔོན་ལ་འདི་ཡིན་གཅིག་མིན་གཅིག་འདི་ལེན་དགོས་འདུག །MP4ལེན་དགོས་འདུག་ང་ཚོ་དགོས་པ་དེ་ག་རེ་ཟེར་ན་MP3རེད། ཡིན་ན་ཡང་MP3འདི་ལེན་གི་འཇུག་ནི་མ་རེད། འདི་2018ནས་བཟུང་ལེན་གི་འཇུག་ཡོད་ནི་མ་རེད། དེ་ཡིན་དང་ན་ཐོག་མར་MP4འདི་ལེན་དགོས་གི། དེ་ནས་MP4འདི་བླངས་ནས། Biden speech འདི་ནན་བཏང་བ་ཡིན་ན་ད་འདི་ན་འདི་རེད། སྔོན་པོ་འདི་100%སོང་ན་བླངས་ཚར་སོང་ནི་རེད། འོ་དེ་རེད། ད་འདི་མི་དགོས་གི་སྒོ་རྒྱག་དང་། དེ་ནས་ད་བརྙན་འདི་སྒྲ་ལ་བསྒྱུར་དགོས་ན། VLCཟེར་གོ་ནོ་འདི་ཁ་ཕྱེ་དགོས། འདི་ཁ་ཕྱེ་ནས་འདི་ནས་མི་ཌི་ཡ་གི་ནང་ལ་སོང་། Convert and save, add. དེ་ནས་ད་ལྟ་འདི་འདི་རེད་མོ། བྷའི་ཌེན་གི་གཏམ་བཤད་འདི་རེད། དེ་ནས་བྷའི་ཌེན་གི་གཏམ་བཤད་འདི་འདིའི་ཁ་ཕྱེ། Open, save and convert and save འདི་མནན། འདི་མནན་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་འདི་ནས་འདེམས་ཨ། འདི་ནས་མ་འདེམས་ན་ཡོང་ནི་མ་རེད། Audio MP3འདི་རེད། ད་ཐེངས་དང་པོ་གཉིས་པ། ཐེངས་དང་པོ་ཡིན་ན་ཕལ་ཆེར་འདི་འདྲའི་ཅིག་ཤར་ཡོད་ཀྱི་རེད། ཡིན་ན་ཡང་འདི་འགྲིག་གི་ཡོད་ནི་མ་རེད། ཡིན་གཅིག་མིན་གཅིག་འདི་ལ་འགྲོ་དགོས། Audio MP3འདི་ལ་འགྲོ། དེ་ནས་འདི་file destination ཟེར་གོ་ནོ་འདི། ཕའིལ་དེ་གང་འཇོག་རྒྱུ་ཟེར་གོ་ནོ་དེ་བྱ་དགོས། དེ་འདི་ནང་ལ་འགྲོ། འདི་ནང་ནས་ད་འདི་རེད། ད་download folder འདི་ཡིན་པ་ཤེས་དགོས་ནི་རེད་གོ། Download folder འདི་ནང་འཇོག་དགོས། དེ་ནས་འདིའི་ནང་ནས་ད་འདི་མྱིང་ཟིག་གསར་བ་ཟིག་བཏགས་བཏང་ན། Biden 2022ཟླ་བ་དང་པོའི་ཚེས་པ་5། ཡིན་གཅིག་མིན་གཅིག་མྱིང་གསར་བ་ཟིག་བྲིས་གོ། མྱིང་གསར་བ་འདི་མ་བྲིས་ན་ཏག་ཏག་ཟིག་མི་ཡོང་གི། འདི་མགོ་འཐོམ་ཆེ་ཟིག་ལས་གི། མྱིང་གསར་བ་ཟིག་བྲིས་ཡ་དང་། དེ་ནས་ད་save, start. འོ་ད་འདི་རེད། འདི་ནས་འདི་ན་སྔོན་པོ་འཇོག་ག་སྔོན་པོ་འདི་སོང་ཚར་སོང་ན། དེ་ནས་བརྙན་དེ་སྒྲ་ལ་བསྒྱུར་ཚར་རེད། ཨོ་ཡ། ད་འདི་ཚར་སོང་ཟིག་དེ་ནས་འདི་སྒོ་རྒྱག་པ་དང་། ད་བརྙན་བསྒྱུར་བཞག་རྒྱུ་དེ་གང་ན་ཡོད་ནི་རེད་ཟེར་ན། ད་ཕྱིའི་འདེམས་དུས་ཐ་སོ་destination དེ་download folder ཡིན་ན། དེའི་སྟབས་ཀྱིས། འདི་ཁ་ཕྱེ་ན་ཆོག་གི། སེར་བོ་འདི་ཁ་ཕྱེ་ན་ཆོག་གི། དེ་ནས་མི་རྙེད་ན་འདི་ནས་type here to search ཟེར་གོ་ནོ་འདིའི་ནང་ལ་download བརྒྱབ་ན་འདི་རེད། འདི་ཡོང་ག་འདི་ན་ན་ར་གཅིག་རེད་ད། དེ་ནས་ད་འདི་རེད་ད། Biden 2022ཟླ་བ་དང་པོའི་ཚེས་པ་5། འོ་འདི་རེད་ད། སྒྲ་ལ་བཟོ་ཚར་རེད། དེ་ནས་ད་སྒྲ་འདི་ད་འདི་ནང་ནས་ཅིག་སྒྲ་འདི་གཏུབ་དགོས་རྒྱུ་ན་འདྲ་དེ་མོ་ཟིག་ཡིན་དང་ན། Audacity ཟེར་གོ་ནོ་འདི་ཁ་ཕྱེ་དགོས། དེ་ནས་ད་འདི་ནང་ནས་ད་འདི་ཐད་ཀར་འདི་ཤེས་མ་ར་བྲི་ལེ་བོ་ཡོང་ན་ར་ཆོག་ནི་རེད། དེ་མིན་ན། འདི་file ནང་ལ་སོང་། Import audio. དེ་ནས་download གི་ནང་འདི་རེད། Biden 2022ལོ་ཟླ་བ་དང་པོའི་ཚེས་པ་5འདི་རེད། ཨོ་དེ་ཡིན་དང་ན་ད་གཅིག་ཉན་ན་གོ། Quickly. The answer is straightforward. If you're not fully vaccinated, you have good reason to be concerned. ཨོ་དེ་ད་འདི་ད་བརྙན་དེ་སྒྲ་ལ་བསྒྱུར་ཚར་སོང་ནི་རེད། དེ་ནས་ད་འདི་ཆི་ཟིག་ཡིན་རྒྱུ་ནི་ན་ད་རང་གི་འདོད་པ་རེད། དེ་ནས་འདིའི་ནང་ནས་སྒྲིག་སྦྱོར་ཡེད་རྒྱུ་ད་གཏུབ་རྒྱུ་ཆི་ཟིག་ཡིན་ན། དེ་དགོས་རྒྱུ་ཆི་ཟིག་ཡིན་ན་དེ་བླངས་བཏང་ན་ད་དེ་རེད། འོ་དེ་ད་འདི་བརྙན་དེ་སྒྲ་ལ་བསྒྱུར་ཚར་རེད། འོ་དེ་རེད།